ད་རིང་ཡང་སྣུམ་འདྲ་བ་ལས་བཟོས་ཡིན་ད། དམིགས་བསལ་གྱི་ང་ཚོ་བུ་བསོད་ནམས་ཕེབས་ཡོད་རེད། ཡང་འདྲེ་ཁྲག་དུས་ཟེར། བུ་བསོད་ནམས་ཕེབས་ཡོད་རེད་ལབ་ན་ཟུར་མིག་ཅིག་ད་སའིཌ་ཨའི་ཅིག་ད་རིང་ང་ཚོ་ཞོགས་ཟས། ཨ་ནི་ཚལ་དང་མཛུབ་ཚལ་དང་ག་རེ་ཟ། དེ་སྲན་མ། ར་ཇི་མ། ང་ཚོ་དེ་ཊིམ་ཊི་བེཊ། ཞིམ་པོ་དེ། ནས་ཨ་ནི་སྒོ་ང་ཟ་བར་དུ་ལ་མ། ཨ་ནི་བསོད་ནམས་ད་ལྟ་ག་ཅིར་ལྟ། ད་ལྟ་ནང་ག་ཅི་ལེར། ནང་ད་ཨ་མ་རོགས་པ་ཆགས་ནས། རྫུན་མ་ཚར་ཏེ། དངོས་གནས་ལ་ད་ག་ལོར། ད་གོང་ཚད། གོང་ཚད་ག་ཅི་འདྲ་དེ། གོང་ཚད་ལ་ན་གོང་ཚད་མ་ར་ཁྱེད་ཚོ། ཨེག་ཛམ་རེད། ཡིག་ཚད་ཀྱི་འདི་ར་ག་རེ་སྦྱོང་བརྡར་བྱེད་ཀྱི་དུས་ཚོད་དེ། ག་ལེ་རེད་འོན་ཏེ་ལ་ཁྱེད་ཚོ། ཨེག་ཛམ་རེད། པི་རི་པེ་རེ་ཤན་དེ། པི་རི་པེ་རེ་ཤན་རེད། ཨོ་འདི་ཅི་ལེ་ད། སུ་རུ་ག་གོ་ལ་དེ། མེག་སི་ག་ཡོད། མེག་སི་ག་ཅི་གོ་རེད། མེག་སི་ད་ལྟ་འཇུ་ལ་ཨ་ཁུ་སྤྲད་གོ་ལ་སི་ལ། ཨ་ཁུ་སྤྲད་གོ་ལ་སི་ད་ཧ་ལ་སང་། ད་རིང་ད་ཡུན་རིང་པོ་ཅིག་ལ་ཡང་ཆར་པ་ཆར། ཁ་སང་ནས་ཆར་པ་ཆར་ཨོ་ཟེར་དུ་ར་རེ་ཤི། འབྲུག་ཆ་དེ། གང་བྱེད་སོ་ད། རྐང་པ་ཁར་ས། ཆར་པ་ཆར་འདི་རེད་ཁར་ས། འོ་མ་མེད་རྒྱུ་འདི་ར། ཨ་བཀྲ་ཤིས་ཀྱིས་ཆ། ཞིམ་པོ་ཞུ་ཟེར་དེ་ཡང་། ད་རིང་བསྟན་ཡོད་སོ་ནོ་ཡང་ཆར་པ་ཆར་དགའ་བོ་ཡོད་ར། ཨ་མ་བུ་ཆུང་རྒན་པ་དེ་ཆར་པ་ཆར་དགའ་བོ་ཡོད་ར། འབྲུག་གི་ཆར་སོ་ཁ་ཚ་ཡིན་ལ་ཡིན་སོང་། རེད་ཨོ། འོ་མ་ཅེ་ལོ་ཡིན་མེད་ར། ཨ་ལས་ཁྱོད་པར་རྒྱག་པ་རེད། ཨོ་ཡ་འདི་བསྟན་འཛིན་ཆོས་དབྱངས་རེད། ང་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ལབ། སྐད་ཆེན་པོ་རྒྱབ་ཁ་རེད། ང་བསྟན་འཛིན་ཆོས་དབྱངས་ཡིན་ལབ། ང་ཁ་ཅིག་ག་ནི། ང་ཨ་མ་མིན། ཁྱོད་ཨ་མ་མིན་ཁ་རེད། ངའི་ཨ་མ་ག་རེད། ཁྱོད་པ་ཁྱོད་པ། ཁྱོད་པ། ཁྱོད་པ་ཁྱོད་པ་ཁྱོད་པ། གཅིག་པ་གཅིག་པ་གཅིག་པ་རེད། ད་ཟ་ཟ་ད་ཁ་ལག་ཟ། བསྟན་འཛིན་ཁ་ལག་ཟ། ཁྱོད་པ། ཨོ་ཡ་ཡ་ད་ཟ། ཨ་མ་ཁྱོད་པ། ད་ད་ཟ་ད་ཨ་ཙི་ཁ་རེད་ད། ཁྱོད་ཚོ་ལ་གཏམ་རྒྱུད། སོ་ད་ད་སོ། ད་ད་རིང་ནང་ལ་རྒྱ་གར་ལས་ཀ་བྱེད་མཁན་གཉིས་སླེབས་བསྡད་ཡོད། ཨ་ནི་ང་ད་ལྟ་ག་ཆེད་ལ་ན་ཆུ་ཚོད་10་དང་ཕྱེད་ཀ་11་མ་ཟིན་ལ་ནམ་རྒྱུན་ཇ་དེ་འོ་ར་ཡ། ད་ལྟ་རྒྱ་གར་གཉིས་ཀ་གཞོན་ཤོས་འདུག་ཨ་ནི་ཚེར་མ་ཚ་བོ་འདུག་ར། ཁོ་ཚོ་ལ་འདི་བཟོས་ཡིན་པ། མོ་ཧི་ཏོ་བཟོས་ཡིན། ཁ་སང་ཉི་མ་གི་ནིམ་བུ་མང་པོ་ལྷག་ཤག་ཨ་ནི་པུ་དི་ན་ནང་ལ་ཡོད་རེད། ཨ་ནི་ཇུས་ཡོད་རེད། ཨ་ནི་ཝར་ཇིན་མོ་ཧི་ཏོ་ཞིག་བཟོ་དགོས་བསམ་ས། དེ་མཉམ་དུ་ལ་ཨ་ནི་དེ་ད་ལྟ་ཀྲིང་མོ་ཡོད་ར། ཀྲིང་མོ་པེ་རི་པེ་རི་བཟོས་ཡིན་པ། ཁ་སང་ཉིན་གྱི་ཨེ་མ་ཛོན་ནས་འདི་མངགས་ཡིན་པ་རེད། པེ་རི་པེ་རི་མ་ས་ལ་སླེབས་ས། ཨ་ནི་ཁ་ས་ཀྲིང་མོ་འདི་ཚོ་ཚང་མ་གཏུབ་ར། ཨེ་འདྲ་ཆུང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 ་། ཁ་སང་ཉི་མ་མིག་མ་ཙམ་ཅིག་ཆང་ས་ལ་ད་མ་ཇི་ལ་ཡི་ཆི་ས་ཡ། ཀྲིང་མོ་ཁ་ས་ཉིན་གུང་ཀྲིང་མོ་བཟོས་ར། ཨ་ནི་འོ་དེ་ཆུ་ཚོད་3་པ་ལ་འོ་དེ་ཀྲིང་མོ་ལྷག་རྒྱུ་འདི་ཚོ་ཚང་མ་གཏུབ་ར་ཡ། ཨ་ནི་སྣུམ་ལ་བརྔོས། ཨ་ནི་པེ་རི་པེ་རི་བླུགས་ར་ཡོད་ཞིམ་པོ་འདུག་ཨ་ནི་འོ་དེ་ངས་ད་རིང་གཅིག་བཟོ་དགོས་བསམ་ས། ད་པེ་རི་པེ་རི་མ་ས་ལ་དེ་ག་འདྲ་ཡོད་མེད་གང་ཞིག་ད་ངས་ཨོན་ལའིན་ནས་མངགས་ཡིན་པ། དེ་རེད་ཤག་ཨ་ནི་ང་ཧེ་ད་ང་ད་ལྟ་ཀྲིང་མོ་དེ་སི་ཊག་ས་ཡིན། ད་ནི་ཀི་སི་ཊག་དེ་ཡོད། མཇུག་ལ་ག་འདྲ་ཆགས་ཡོད་དོ་སྟོན་གོ། ངས་ཀྱི་སྣུམ་ལ་སྐྲག་ས་ཡིན། ད་ངས་པེ་རི་པེ་རི་ཅིག་བླུགས། འདི་ཁ་ཆེ། འདི་ཁ་ཆེ་ཡིན་མ། དེ་དེ། པེ་རི་པེ་རི་མང་ལོས་བླུགས་དོ་ཅི་དང་། དྲི་མ་ཞིམ་སེ་འདུག་དྲི་མ་ཞིམ་སེ་འདུག་དེ་ཚོ། ངས་ཀྱི་འོད་མང་པོ་འདུག་འདི་གཅིག་ནང་ལ་འོད་མང་པོ་ཐོན། ངས་ཀྱི་གཅིག་འདི་སར་ད། དེ་བྱ་ཚོགས་དེ་ཨ་ཕྱི་ལེབ། དེ་འོད་མང་པོ་ཐོན་གཅིག་ཕ་རྒྱུ་ཕ་རྒྱུ་ཨ་ཕྱི་ལེབ། ལྷོག་ལེ་ད་ལྟའི་གཅིག་ལོ། ད་ལྟའི་གཅིག་ལོ། Very very tasty ལེ། ཨོ་ཁེ་ཕ་ཆེ་རུ་ཤི་སོ། གཅིག་བླུགས་ན་མང་དྲགས་ཤི་ར་ཡ། ཕྱེད་ཀ་བླུགས་ན། ཕྱེད་ཀ་བླུགས་ཟེར་ད། མ་བླུགས་ན་ནི་ཉུང་དྲགས་རུ་ཤི་འདུག་ཨ་མ། ཟེར་གི་བླུགས། ཡ། ད་པེ་རི་པེ་རི་ཀྲིང་མོ་དང་དེ་གྲ་སྒྲིག་ཤ་སི་ར། ཨ་ནི་ཏེ་དབྱངས་སྒྲོན་གྱིས་ར་ང་ཡི་ལས་ཀ་བྱེད་ཡིན་ན་ཟེར་ཡ། ངོ་ལ་བཟོས་ད་ལོ་ཟེར། ཁྱོད་ལས་ཀ་ག་རེ་བྱེད། བསོད་ནམས་འདི་ག་ས་མོ་ཧི་ཏོ་བཏུང་ཡ་བས། ཝར་ཇིན་མོ་ཧི་ཏོ། ཨོ་ཡ། बैठो भाई। हाथ धो के आ जाओ। ཨོ། ད་ད་ལྟ་ང་ཕྱུ་པ་གྱོན་བྱས་གྲ་སྒྲིག་བྱེད་དེ་ཡོད། ད་རིང་ང་ཚོ་སང་ཉིན་གཞིས་ཆགས་ལ་ཨ་ནི་དབང་ཡོད་རེད་ལབ་ས་ར། ཨ་ནི་ད་ལྟ་རིན་པོ་ཆེ་ད་ལྟ་ད་ཆིབས་འགྲོ་ནས་ཕེབས་བསྡད་ཡོད་རེད་ལབ་ས། ཨ་ནི་ང་ཚོ་ད་ལྟ་རྒྱལ་སྒོ་འགྲམ་ལ་ཕེབས་ན་ཨ་ནི་ང་ཚོ་མ་གི་ལ་ཕེབས་བསུ་ལ་འགྲོ་ཡ་ཡིན་པ། ཨ་ནི་འོ་འདི་བྱས་ད་གི་ཆུ་ཚོད་11་ལ་ཕེབས་ཀྱི་རེད། བ་ལ་རུ་འགྲིག་རེད་ལབ་ས་ར། ད་ད་ལྟ་ཆུ་ཚོད་11་ཕྱེད་ཀ་ཟིན་སོང་། ད་ལྟ་ཕེབས་ཡོད་ས་མ་རེད། ཨ་མས་ཁ་པར་བཏང་བ་ལབ་ས་ཕེབས་དུས། གྲ་སྒྲིག་བྱས་ནས་བསྡད་དེ་ཡིན། ད་ང་སྤྲང་ཁྱི་ལ་ད་ལྟ་ཆུ་བཀང་བསྡད་ཨ་ཡ། ཨ་ནི་དེ་བསྟན་ཞུ་ཡང་དུག་ལོག་གཡོག་ས་ཡོད་ད་ར། ཨ་ནི་ཁོ་བསྡད་ཀྱི་མི་འདུག་བསོད་ནམས་ཀྱིས་མར་ཁྲིད་འགྲོ་སོང་ཡ། འོ་དེ་བྱས་ང་ཁ་པར་སླེབས་ར། ཨ་ནི་ཨ་རེ་ཤི་ང་ཚོ་མར་འགྲོ། ཨ་ནི་རིན་པོ་ཆེ་ཁ་ས་མ་གི་རྒྱལ་སྒོ་འགྲམ་ཕེབས་ལམ་ལ་ཨ་ནི་ང་ཚོ་ཕེབས་བསུ་བྱས། སང་ཉིན་དབང་ཡོད་རེད་ལབ། འོ་དེ་བྱས་ཕྱུ་པ་གྱོན་གྲ་སྒྲིག་བྱས་འགྲོ་ཆོག་ཆོག་དེ། དེ་ང་ཚོ་ད་རིང་རྒྱ་གར་གཉིས་ལས་ཀ་བྱས་འདི་ལས་ས་དེ་ཁ་སང་བྱེ་མ་སྤུངས་བཞག་ཡོད་ར། ད་ད་ཁྱི་ཛག་ཛག་གཉིས་ད་ད་ཁྱི་ཨ་མ་དང་གཡང་དཀར་གཉིས་འདི་ནས་ཡར་འཛེགས་ནས་མཆོངས་ནས་འགྲོ་གི་འདུག་བྱེ་མ་ཚང་མ་ཕ་གིར་སྤུངས་བཞག་ཡོད་རེད། ཨ་ནི་འདི་ཟུར་ལ་ད་ལྟ་དེ་ས་ཕག་མཛོ་ཡ་ས་ཕག་ཆེ་ཚང་མ་འདི་ནས་མར་ཁྱི་འཛུལ་ནས་ར། ཨ་འདྲ་ཞིག་མེ་ཏོག་ཚང་མ་ཏག་ཏག་བཟོས་འདུག་ལབ་ས། དེ་ས་ཕག་མཛོ་དེ་ཡིན་མདོག་ཙི་ཤ། ཨ་འདྲ་ཞིག་ང་ཡིན་ད་རིང་འོ་ཆུ་ཆར་ཞིག་དེ་ཨ་ནི། དེ་ཅང་གི། ཁྱི་དང་མི་དང་ཀུན་སྤྱོད་ང་ད་མྱང་བཅུག་ཨ་འདི་ད་ལྟ་སྟབས་ཀྱི་ཡོང་གི། འདི་ཡག་པོ་ཤ་ཤི་ད་འདི་ཡ་ཐོར་འགྲོ་ར། འདི། ཁང་པ་ནང་འདི་ན་སྙིང་རྗེ་མོ་བཏབ་མི་ཤ་ཡ་ད་མོ་ཁོ་ལྐོག་ཤ་ཤི། ཨ་ལེ་ས་ཕ་ཡི་བར་དུ་ལ་སྙོབ་ཟེ། ས་ཕ། ང་འདི་ཞྭ་ན་ཞྭ་ཡ་ད་དུས་རེད་ལ་འདི། ཨ་ནེ། འདི་མ་ཡག་པོ་ད་འགྲིག་མི་ད་ང་ད་ད་ཡ་ད་བ་ཡོད་འདི་ད། དེ་འདི་ཞིག་ཁྱི་འཛུལ་དོ། འདི་ནི་ཆོམ་མེ་ཏོག་མ་རེད། མེ་ཏོག་ད་ངས་ད་ག་འདྲ་འཕྲོ་བརླག་བཏང་ཟེར་མེ་ཏོག་ཡོད། ཁྱི་གཅིན་པ་བཏང་ལ་བད་ཁོ་ར་སྐམ་རེད། ཨ་ལེ། ད་ཆུ་ད་ལྟ་འདི་སྐོར་རེད་ཤག་ཆུ་ཁང་ལ་འདི་སྐོར་རེད་ཤག་གང་ཅང་གི་ཡ་ཐོག་འདི་ལ་ཆུ་བཀང་སྟེ་ཆུ་བཏང་སྟེ་ཡ། ཨ་ནི་ཨ་འདི། འདི་མེ་ཏོག་དཀར་པོ་ཞིག་དང་། འོ་འདི་ང་ད་ལྟ་འདི་སི་མེན་གྱི་རྫ་མ་ནང་བཏབ་དགོས་བསམ་སོང་། ཨ་ལེ། ནང་གི་ཁ་ཚིག་གཉིས་ཀྱི་ཀུ་ཤ་ཨོ་ཡ། དེ་དེ་བེང་གན་སྐད་ཤ་འདུ་ལུ་མ། དེ་ད་ལྟ་ཤིན་མཐོང་སོང་ང་། ཧ་སེ་མ་ད་འདི་ནས་མང་པོ་ཟ་ཟེར་རོ། ཨ་རེད། ང་ཧང་མ་ཤི་ན། གོ། ཨ་ལེ་འོ་འདུ་འདུ་འདུ། འདི། འདི་ལུ་མ་ཡོད་ཡག་པོ་སྐྱེས་དོ། ད་དེ་ཚང་མ་འདིར་ད་རྫས་ལུད་མེད་རྒྱུ་ར། པ་པ་ཡ་ག་ཡོད་མང་པོ་ཟ་ཡིན་པ་དང་ཟོ། ད་དེ་དྲི་ན་སྐྱིའུ་པེ་ཤ་ཞིག་དེ་ལ་ཡ། ཨ་མོ་གོ་བ་ཅི་ཚར་གོ་མ་ལ་ཤེས་ཤིག་ཨ་ལེ་ཡང་། གཅིག་དེ་ལ་འདུག་ད་དེ་ཁར་དེ་ཚང་དེ་མེ་བ་ཆ་ཚ་ཡིན་ན། བྱས་ཙང་རེད་ག་ལོ། འདི་རེད་འདི། གང་ཟེར་བ་ར་རེ་ཤི། ང་ནི་བྱས་རེད་ཨ་ཙི་བྱས་ཙང་རེད་འདི་ད་དེ་ཀི་ཡང་ཨི་གོ། མི་འདུག་བྱིའུ་མི་འདུག་ཨ་ལེ་བཟོས་བཞིན་པ་ཡིན་ཟེར་ད། དེ་ལ་ངས་ཁ་སང་ལྟ་ཡིན་ད་ར་ཡ། བྱིའུ་སྒོ་ང་ནི་བྱིའུ་ཐོན་ས་ཞེ་ཡ། ཨ་ཙི། དེ་ངས་ལབ་ས་དེ་ཐོན་ས་ཤ་དེ། ཨོ་ཁ་སང་བྱིའུ་ཆ་ཤ། ཨོ། དེ་སྒོ་ང་མ་ར་ཆུན་པོ་ཆུན་པོ་བབ་ཏུ་བབ་ཏུ་འདུག་ར་ཡ། ཨོ་ཐོན་ས་ཤ། ཨ་ཙི་ང་ལྟ་ག་འགྲོ་ཡིན་པ་ཁ་སང་ལྟ་ཡིན་ད་ར་ཡ། མགོ་ཡིན་དེ་ཀྱང་དེ་ཤ་ཁུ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 ་ལ་ནས། ད་ལྟ་ཤོག་པ་དེ་ཚང་མ་སྐྱེ་རྒྱུ་རེད། སྒོ་ང་གཉིས་ད་ལྟ་རང་ཡོད་ད་དཀོན་མཆོག་གསུམ་ཁྱི་ད་དེ་ཚོ་ལྕགས་ཡིན་གྱི་རེད་ཡ། ཨོ་ཡ། ཁ་སང་ང་བྱིའུ་གཏོང་ཉེན་འགྲོ་ཅེས་བྱིའུ་ཨ་མ་ཡིན་ན་ནི། བྱིའུ་ཨ་མ་རེད་འདི། ཨ་ལེ་སྙིང་རྗེ། ཁ་སང་ང་གོམ་འདུག་ཡང་གཅིག་འཕྲོ་བརླག་བཏང་སོང་། ད་ཁྱི་ཡི་དེ་ཕྱིན་ཟེར་ད། གཞན་པ་བྱས་ཙང་དཔེ་ཡག་པོ་བཟོས་འདུག་ར། དཔེ་བསགས་ད་ཡང་། ཁྱི་དེ་ཚོ་ཡོད། བྱིའུ་སྒོ་གཉིས་བྱིའུ་རུ་ཤི་ཏོ། ཨོ་བྱིའུ། རེད་སྙིང་རྗེ། མ་རྩ་ནི་སྙིང་རྗེ་བྱིའུ་དེ་ཚོ་ཨེ་ནི་དམའ་བོ་ག་ཅིན་བཟོས་ན་དོ། འདི་ལ་རེད་སྟེང་ད་ཁྱི་གི་གཅིག་ཕྱིན་ན་རླུང་བུ་གི་མ་ཚར་བཏང་ཡིན་ན། རླུང་བུ་ད་ཚར་ས་མི་འདུག་ད་ད་དེ། བྱིའུ་ད་ལྟ་ཡོད་བརྟན་པོ་འདུག་བྱིའུ་ཆ་ཡོད་ན་རོ་ད་ལྟ་ཕིར་ཐོས་ཁོར་ཡོད་མ་སོང་ད་ཡ། ཨེ་འདྲས་སྐྱོ་བྱེད་དེ་མགྱོགས་པོ་ད་འགྲོ་མ་སོང་། ཨ་ལས་ད་དེ་ཁྱི་དེ་ཚོ་ཡིན་གྱི་རེད་ད། ཉོ་ན་ཨ། ཁྱི་དེ་ཚོ་གོ་སམ་ད་བྱིའུ་དེ་ཚོ་དེ་ཟེར་ཡ་ཐོ་ཟེར་ན་འགྲིག་ད་སྙིང་རྗེ། དེ་ཤོག་དེ་ཤོག་དེ་ཡ་ཡ་མེ་ཏོག་ཡ་བསྟན་འཛིན། ཡ་དེ་ཤོག་བསྟན་ཤོག་དེ་ཤོག་ཡ་མེ་ཏོག་ཡ། ཚུར་ཤོག་བསྟན་འཛིན་སྦག་སྦག་ལི་ར་མ། འདི་ཁ་ཏ་འདི་གི་ཤི་ཡ་བསྟན་འཛིན་འདི་ཤི། ཡ། ག་ལེ་ག་ལེ་ཨ་མོ། ག་ལེ་ག་ལེ་ཤི། ཡ་འདི་ཤི་ལག་པ་འདི་ཤི། ཡ་འདི་ཤི་ཡ། ད་ད་ཨ་མ་ལ་ད་ད་འདི་ཤི་ཨོ་འདི་ཤི་ཚུར་ཤོག་ཨོ་འདི་སུ་མོ་འདྲ་ཤི་སུ་ལ་དེ་ཨ། སུ་མོ་འདྲ་ཤི་སུ་ལ་དེ་ཡ་ཀྱ་ཡ་ཀྱ་བསྟན་འཛིན། ཨོ་འདི་སུ་ཀྱ་འོར་ད། ཁ་ཏ་ཕ་ཡི་དོ། མེ་ཏོག་ཡ་རྒྱག་བསྟན་ཤག་མེ་ཏོག་ཡ་རྒྱག་རྨོ་མོ་འགྲམ་དེ་ཤུ། དེ་རྨོ་མོ་ཚེ་རིང་འགྲམ་དེ། འོ་དེ་དེ། ད་བེ་སྐྱབས་སུ་ཕེབས་ད། ག་རི་ལ་མི་ད་ཨ་མམ། ག་རི་ལ་སྐྱབས་སུ། འདི་ཞིག་ཡོད་ལ་ཟེར། ཡ་རིན་པོ་ཆེ་ལ་ཕེབས་ཚར་སོང་། ཕེབས་ཤག་འགྲོ། ད་ཚང་མ་ལོག་དེ་རེད། ཡ་ཤོག་ཡ་ད་ཚར་སོང་། རིན་པོ་ཆེ་ལ་ཕེབས་ཚར་སོང་། རིན་པོ་ཆེ་མཇལ་ཁ་ཡག་པོ་ཞུ་ཡ་རག་ཟེར་ཡ་ཅང་ཅང་། མཇལ་ཁ་ཡག་པོ་རག་སོང་། ཞལ་མཇལ་ཡག་པོ་རག་ཟེར་ཨ་མ། ཞལ་མཇལ་ཡག་པོ་རག་སོང་། ཨ་ཅོ་རག་ཟེར་ཞལ་མཇལ་ཡག་པོ། རག་སོང་། ཨོ་ཡ་ཡ། ད་སང་ཉིན་དབང་ཡོད་ར། བྱིན་གྱིས་བརླབ་ཏུ་གསོལ། ད་ང་ད་ལྟ་ད་རིང་གི་བརྙན་ཐུང་འདི་ཚོ་ཕྱོགས་སྒྲིག་བྱེད་བསྡད་ཡོད། ཕྱོགས་སྒྲིག་བྱེད་ད་ང་ད་ཡུ་ཊུབ་ནང་བླུག་ཡས་ཀྱི་གྲ་སྒྲིག་འདྲ་བོ་བྱེད་བསྡད་ཡོད་ར། ཏག་ཏག་ག་རེ་དྲན་སོང་ལབ་ན། ཁ་སང་བརྙན་ཐུང་བ་ལ་མཆན་ཞིག་བྲིས་ཤག་ར། མཆན་ནང་ག་རེ་བྲིས་ཤག་ལབ་ན། དེང་སང་ངེད་ཀྱི་བརྙན་ཐུང་ད་བླུགས་བྱས་ར། ཨ་ནི་མཐའ་མ་དེ་ལ་ར་ད་བརྙན་ཐུང་འདི་ཐོབ་རྒྱག་ཧོབ་རྒྱག་བཀག་བཞག་ཅོ། འདི་བ་ལ་འདི་བརྙན་ཐུང་ཡོད་རེད་བསམ་ར། འདི་ཅལ་མེད་སྐྱོ་བཞག་ཡ། གང་ཡིན་ན་སྔོན་མ་དེ་བ་ལ་ངེད་ཀྱིས་ད་ད་རིང་གི་བརྙན་ཐུང་འདི་ག་ཙམ་ཡིན། ཨ་ནི་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལ་ཅིག་མཚམས་བཞག་སྟངས་འདུག་བྱ་དགོས་ར་ཡ། ཡིན་ནའི་དཀྱིལ་མ་དཀྱིལ་མ་མཚམས་མཚམས་ད་ག་ལོ་ཨེ་འདྲས་དྲན་པ་བརྗེད་འགྲོ་འདུག་འདི་བྱས་ཡ་ཐོབ་ཐོབ་ལ་ཨེ་འདྲས་ཆགས་འགྲོ་ད། ཨ་ནི་ཁ་སང་མཆན་བ་ལ་འོ་དེ་བྲིས། ད་ཐེངས་མང་པོ་ཁྱེད་རང་གི་བརྙན་ཐུང་མཚམས་བཞག་དེ་ཕྱིན་མ་སོང་། འོ་དེ་ཕྱིན་དགོས་རེད་ལ་ཞུ། དེ་ལ་དགོངས་འགལ་མེད་པ་ཞུ། ཨ་ནི་ལགས་སོ། ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།